དྲ་བའི་སྒང་ལ་བཞུགས་ཡོད་པའི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཞོགས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ད་ད་ལམ་ཞོགས་པ་ཡར་ལངས་ཚར་དུས་མ་གོ་ཐོན་དུས་ཁ་པར་པའི་ཤི་ན་བོད་ནང་གོ། ད་སུས་ད་རིག་གི་ཨ་འོ་བསམ་བསམ་དུས་བོད་ནང་ཁ་གི་བེད། ད་ནོ་ཤ་ད་མ་རིག་ཅེས་ཀྱི་མ་དེ་ནོ་ཤ་ང་རེག་བོན་ད་སག་ཤ་ཨེ། ད་དེ་འདྲ་ཡོད་ར་ཤེས་ཟེར་དུས་ཨ་མོ་ད་ཁ་ར་ཅིག་ཡིད་བབ་དེ་ཡུག་གི་ད་རིག་ཅོས་མ་ནོ་སག་ཤ་ཨེ། ད་ད་ང་འདི་འདྲ་མང་འདི་དེ་ཡིན་ན་མོ་ཁྱི་ལ་ཁྱི་ད་ཅིག་དེ་ཉིན་ལ་ད། ལས་ཀ་ཞི་མིན་ལས་ཀ། ཁྱི་ད་ཞི་མ་ད་ན་ནི་ཁྱི་མདའ་གོང་ལག་སི་ཆ་མེད་འགྲོ་བསམ་ན་ད། ཁ་ཡག་སེ་བབ་ད་ནོ་མདའ་གོང་། གྲོང་པ་ཞིག་ད་ཆུ་ལ་མི་འཇུག་པ་ལ་ན་ད་བི་ད་མི་ཡ། ཁ་བབ་ན་གཞུང་འཁྲབ་གཏོང་ག་ཤི་ན་གོ། ད་དེ་འདྲའི་ཡི་རེ་ཤེས་ཚེ་དུས་མ་མཐོང་དེ་ནས་ཡིན་ན་ཁ་ཆེ་ཡང་འགོ་བཙུགས་སོང་གོ། ད་དེ་འདྲའི་རེ་ཤེས་ཁ་ཆེ་ཡག་ཤེས་ད་དེའི་ལྷས་ནང་གི་སྐྱུག་རིགས་དེ་མོ་མ་ཡེ་རུ་ད་ལོག་དུ་རུ། ཕྱི་ལོས་ད་ཤི་རུང་དང་ད་ཡག་སེ་ར་ཁྱག་ནོ་གོ། ད་ལྷས་དེའི་ནང་གི་ཁ་ཆབ་ཚང་ཤོད་རྒྱུ་རིག་པ་བས་མ་ཤོད། ད་ཉི་ཤི་སུ་འགྲིམ་དང་མ་འགྲིམ་འགྲིམ་ནི་དེ་ལག་གི་ཡ་ཤི་ད་མ་ན། ད་ཁ་ནི་ཆབ་ཚ་བའི་བཟོ་འདྲ་ཤི་སྟེ་དེ་ནས་ནོར་སེམས་པ་ཅིག་ལོག་ད་དེ་རིང་ཕལ་ཆེར་ཤི་ན་ལས་ས་འོང་བསམ་མོ་ཤི་ན་གོ། ད་དེ་འདྲའི་ཅིག་ལས་མྱོང་ཅིག་བསྟན་ཡ་ད་དེ་ཡང་སོང་གོ། ད་ཆུ་ཚོད་12་ཡས་ཡང་ཐོག་རག་ད་ཡིན་ན་ཉང་རི་སྟེ་ནུས་དེ་ནུ་བོ་ལ་ཐུག་པ་ཅིག་གོ་ཡམ། ད་དྲག་རེ་ཤེས་མེད་ཅིག་གི་ཆུ་ཤི་ཡ་ཚོགས་དེ་རེ་རེ་ཤེས། ད་ཡིན་ན་ཆུ་པེ་ལེན་གོ་ཁ་པོ་དུ་ཡག་སེ་ཡིན་ར་ཆུ་ལེན་ས་ཐག་རིང་ཅིག་ཤེས། པེ་ཕི་ནས་ལེན་གོ་རག་དེ་ནས་ཅིག་ལེན་ནུས་ས་ཕྲ་ལུ་གུར་ད། ཁ་གི་ནང་ལ་འགྲོ་མ་བདེ་ཞིང་ད་ཡིད་ཤིན་ཏུ་དཀའ་ལས་ཁ་བབ་དུས་ཤིང་། ད་ནོར་གི་ཤུ་ཅིག་ལས་ད་དེ་རེ་ར་བཤད་ཚ་དུས་ཤུ་མི་དོག་པ། དོ་གང་ད་ཁ་ཤོང་དེ་མ་ནོ་ཁོ་ད་ང་ཚོ་ཕུའི་གངས་རི་ད་ཤུ་བཤད་ནོ་ད་ཁ་བབ་དུས་ད་མི་དེ་བ་ཤ་ཚ་ནོ་ཐེར་ཐེར་ཚ་ཤི། ད་ཉོ་ཨ་ཟེ་མ་གུ་ཁ་ཚེ་ནས་ན་ཁ་དེ་འདྲེ་རེ་ཅིག་དེ་ནང་ད་འདུག་ད་གྲོང་པ་ཁ་དེ་ཡོད་ནས་ལས་བོད་ནི་ལོག་ཡོང་ནོ་ཅི་ཚུན་མོས་འདྲ་ག་ཚ་གྲོགས་སི་ནི་ད། ད་དེ་འདྲེ་རེ་ཅིག་གི་ངང་ནས་ལུ་གུ་དེ་ཚུའི་སེ་བྱམས་པ་ཅིག་ཤི་ཤ་ཤ། འདྲེ་ཞིག་ལོག་ཏུར་པ་ལས་ལོག་པར་ཕྱི་ལོག་མ་མ་ལས་ན་ན་འོ་ས་མ། ལོག་ཏུ་མ་ཕྱི་ལོག་ཐོ་ཡང་གང་ད་དེ་རེ་ར་ག་རྒྱ་ནོ་ཕ་པེ། ཕི་ནི་ཕ་ཀྱིབ་ཏུ་ན་ད་ཁུ་རེ་ཀྱིན་ད་མར་བོ་ཤོ་སར་ཁི་རེ་ཁི་རེ་ཡིན་ནས་ལས་ཅིག་འཁྲབ་གཏོང་ག་ཤིན་ཤིན་ད། ད་ལོ་གུ་ད་ཕི་ཤ་ལ་གཙང་བ་ཞིག་ཙིན་གཙང་བ་ཞིག་ད་འདི་འདྲའི་འཇིག་ང་ནི་རེ་འཕྲོ་ལ་ཙི་དེ་ལས་སོགས་ན། ད་ཤ་ཇེག་སི་དེ་ནི་པ་ལོག་ཏུ་པ་ཤི་ཡོང་ག་ཤི་ད་ལོ་གུ་ད་ཅ་འདྲི་མིན། ལོག་ཡོང་ཚེ་དུ་ཉོ་པི་དང་གོ་སྐྱེ་དུས་སམ་པ་སེ་སེ་དུ་དང་གོ་ཞིག་ཀྱང་ཨ་མོ་ཤི་ན་ནོ་ད། ཨ་འདི་རེ་རེ་ཤི། དང་གོ་སྐྱབས་དང་ཅི་བྱེད་ད་ཡིན་ན་ཕོ་མ་དང་ལག་པ་ཕར་བཀྲུས་ཚར་དུས་བ་ལ་དེ་ཡང་དེ་ནང་དུ་མ་ལས་ག་ལས་ཡ་ར་ཆེ་མཐོང་དང་ཤེས་སོང་ཁ་གི་དེ་ཡག་པོ་ཞིག་ཕ་རྒྱ་ནི་ད་ནི་དོ་ནག་པ་ཞིག་ཤི་དེ་ན་མི་ཤི་རྒྱུ་མེད་མེད་བསམ་རྒྱུ་འདྲ་སོང་ད། ད་ག་དེ་ར་ཤེས་ཚར་དུས་བ་ལ་ལྷས་ནང་ཆུ་ཞིག་འགྲུམ་དང་མ་འགྲུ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 མ། ཀྲུང་གོ་ཕ་དེ་འདྲའི་དཀའ་ཚ་བའི་སོང་འདྲ་ཤེས་སོང་གོ། ད་ཡི་རྣམ་པ་ཅིག་ཤོ་ཡི་ཤོ་ཡི་ཅིག་ལྟ་དུས་ཨམ་པའི་ལྷས་ཅིག་ནང་དུ་ཆུ་ཅིག་འགྲིམ་དང་མ་འགྲིམ་མིན་ན་འགྲིམ་ནས། ཉི་མ་ཁུར་ཆུ་གང་ཡང་འདྲེན་འགྲིམ་ནང་གོ། ད་དེ་བ་གཙང་མ་ཅིག་སོ་དེ་དེ་འདྲ་ཞིག་ཡ་ལུ་གུ་ལ་རྩ་ཤོག་དེ་ཞིག་ལྟ་ནི་ད་ལུ་གུ་རུང་གུ་ཐུང་པའི་ནང་ཞིག་མ་ཤོང་རྩ་ས་ག་ཞིག་ནང་གོ། རྩ་ས་གང་ད་ད་དེ་འདྲ་ཞིག་འབི་ཅེ་ཤུ། ད་ཡིན་ན་འབི་དེ་ལ་ཤོ་ཅོར་ཁུ་ཡ་ག་དེ་ཁྱེད་ཤ་མིན་ད། ཚགས་ཤི་ད་མི་འདྲ་རེ་ཞིམ་པའི་ཁྱོད་རང་ཞིམ་ཤོད་ཀྱི་དེ་མིན་ད་ཕི་དུ་མ་ལེ། ཨ་མ་འོ་ད་ཅི་ག་ཙ་དེ་ལམ་དེ་ལ་མང་ཤ་ཤི་ནོ་ཀྱི་བ་གང་དེ། ཨ་འདྲ་ར་ཤེ་ཙི་དུ་འབི་ནི་འདི་འདྲ་རེ་ཤོ་ཚ་ཡོད་སོང་འདྲ་ཤི། ད་ཡུ་གུ་དང་བཀོད་དེ་ནི་ཁོ་ད་ཕོ་བ་དེ་ཅིག་བབ་གཏོང་དུས་བ་ལ་ཕ། ཕོ་བ་ཕ་དེ་དུས་མ་རེད་ཚུལ་དབ་ཤོང་ད། ཨ་ད་འདྲ་ཞིག་ངང་ནས་ཇ་མེད་ན་འདི་ན་ཅོ་ཞིག་ཁི་ཚུལ་དུ་ཅོ་ཞིག་དེ་ཤེ་སོང་དུ་ཅིག་པའི་ལོན་ཕ་ཅོ་ཞིག་དེ། ཨ་ནི་རེ་རེ་ཞིག་ཐོན་འགྲོ་ལེ་ད་ཉོ་བསྟན་རྒྱུ་ཕ་ཤན། ཆུ་ཚོད་4་པའི་གཡས་གཡོན་ནང་ནས་ཡ་ཁ་ཞིག་ཕབ་དང་མ་ཕབ་ཡང་ཆུ་ཕ་འོ་ན་གོ། ད་འདི་འདྲའི་ཅིག་ང་ནས་ཐ་ན་ཞོགས་པའི་ད་ཤ་ཤ་ཡང་ཕར་ཕབ་སོང་ད་དང་། ནོར་སི་ད་ལི་ས་མ་ན་གོ། ཨ་མ་ཤི་ད་ད་ད་པི་ཉམས་ཤི་བོ་ཤེས་འདུག་ག་ས་ཤི་ད་ཙང་ཙི་ད་འདི་འདྲའི་རེ་ཤེས་ད་ནི་ལག་པ་ནི་ཅིག་འཕྲོག་དེ་ཤིན་ད་ལ་པི་ལ་ཁེ་ཤི་ད་ནོ། ཐོབ་ད་རེད། ད་འབྲོག་པོ་ཚོ་དེ་ག་ལེ་འོ་ཚོ་བུར་ལྟ་གོ་མ། ཨ་ད་རེད་ར་བཤད་ཚེ་དུས་ཁ་ད་ཕ་བཤད་ཚེ་དུས་ཡང་། ནོ་ཇེ་ཤོར་ལུ་ཡ་བྱས་སོ་ད་དེ་རིང་རྩྭ་ཟ་ད་ཅ་ལེ་ཡ་བྱུང་མ་སོང་དེ། ད་ཡིན་ན་འདི་རུ་དེ་ན་ཕ་ཤི་ལེ་ལེ་འདྲ་བྱས་སོང་གོ། དེ་འདྲའི་རི་ཆེ་ང་ནི་ནུ་དུ་ད་ཐོང་ལ་མ་ཐོང་དུ་ཟིག་བྱས་ན་གོ། ད་ཡིན་ན་ནུ་དེའི་དེ་ལ་ཡང་བི་ཤུ་ཞིག་ལེན་ན་མི་ཤེས་མ་ནོ་གོ། ཁ་བུམ་པའི་ཉི་མ་ཉིན་ག་ཤུ་ལེན་ཡོད་རེད་ན། འགྲོ་དང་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 ཚུལ་དེ་ད་ཁེར་འོང་འགྲོ་ཡིན་མ་ནོ་འགྲོ་རེད་ཁ་ཅིག་ག་ཤེས་མ་ནོ། ཅི་འདྲ་ཡིན་ན་མི་ཤེས་ཚོགས་ཤེས། ཡིན་ན་དེའི་གཞུང་ལ་ཕར་སླེབས་ནས་ཨང་ཁ་ཕབས། ལོག་ད་གྱོང་མ་ནོ་ཁོ་ཕ་གླང་མ་འདྲ་སི། ཅིག་ས་ས་འདྲ་ཤེས་གྱོང་འགྲོ་ག་ཤེས་ནོ་ཁོ། དེའི་ཤུལ་ལུས་ས་ཡ་དེའི་ས་འདྲ་ཨ་ནི། ད་ལོག་ཁ་ཤེས་ནི་ཁ་ར་དེའི་དེ་པ་མི་སྐྱིད་དུ་ན། དེའི་དེ་ལོག་པ་བས་གང་འདི་ད་ཉོ་འགྲོ་རྒྱུ་ན་ཁོ་ད། འདི་གྲོང་འདི་ད་ཚུར་ལུས་དེ་ཕ་མ་འགྲོ་ཤེས། ཨ་ནུ་ཡི་དེ་འདྲའི་ཞི་ཅོ་ནི་ཡི་ལེ། ཡི་ཤི་ངའི་གདོང་ལ་བལྟས་ན་ཡག་སེ་ར་ཅིག་ཉག་དེ་མི་འགྲོ་སོང་སོང་ར་སོང་ནོ། ཨ་ནི་ཕིར་རྩ་ཅེ་ལོ། ང་ཉོ་འདྲ་ཞིག་ཡང་འདྲ་ཞིག་བསྟན་གྱི་ད་བསྟན་དོ་ཁ་བྱས་ན་འདི། ཁ་བྱ་ཞུ་རྒྱུ་མ་ན་ཁོ། ད་ཡིན་ནའང་ལོག་དེ་ནས་ཡར་སོང་དུས་ས་ཅིག་པིག་ཅིག་མོག་དང་མ་མོག་མེད་ལ། ཡང་ང་ཀུ་ལི་ཁུ་རུ་མོག་ཤེ་ན་ཁོ་ད་དེ། འགྲོ་ར་ཅིག་གང་མིན་ད། དེ་འདྲའི་རིས་མ་སྤམ་པའི་སྟེང་མ་བྲིས། ཅིག་ཤི་དུས་ཨ་ཚོ་ས་ནང་ནང་གིན་འདྲ་བྱས་ད། ཨ་ཁ་མིག་དེ་འདྲའི་དེ་འདྲའི་རིས་དེ་ཤི་ཡ་ཤ་མ་ན། དེ་དུ་དེ་ཕ་ལྷི་ན་ཕ་ལྷི་འདྲ་བྱས་སོང་ཁོ་ད། ད་དུས་ནི་ཉིན་མོ་ཨོ་གི་ཅིག་ཀྱང་མེད་ཚུལ་ཡོད་ན། གདོང་ཁ་སྐྱ་གདོང་ཁ་སྐྱ་ན་པི་ལ་ཁི་ཡ་མེད་ཀྱ་ནོ་གོ། ད་ནི་འོ་དེ་དེ་འདྲའི་རིས་པ་ས་དེ་ཡོད་ལ་དེ་ཡིན་ན་འབུད་ཉེ་ས་ན་དོ་རིང་གི་རེད་དེ། ང་ཚོ་དེའི་ས་དེ་ན་ད་གཙང་བོ་ར་རེད་དེ་མང་ཤ་ཡོད་ར་མ། ད་ནི་འོ་ད་ཚ་སོང་ད་ལོག་ཏུ་ཡ་འཛིན་མ་ནོ་གོ། ཡ་རུ་ལ་ཤིན་དེ་འོ་ཚོར། ལྕགས་ཀྱི་ཡ། ལྕགས་ཀྱི་ཡ་མ་འཛུལ་ཞིག་མ་ཞིག་དེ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 ་ནི། ཡིན་ན་ཨ་མ་ངུ་ནི་ཉོ་ཐུབ་རེད་དེ་དེ། གྲོང་པའི་ནོར་བཙུགས་པའི་གང་རིང་ང་ལ་པའི་ཁ་ཆུ་སུ་མ་ལག་ཚ་ཤུ་ལེ་ཤེ། ཚེ་ཡོང་འདྲ་འོང་འདྲ་ཤི་ནོ་ཁོ། ད་དེ་འདྲའི་ར་ཤེ་ཚེ་དུ་ཐུག་པ་ཅིག་ལུས་ཡ་ཤེ་སོང་གོ་ནོ་ལ། ཞོགས་པའི་སེམས་པ་ལ་དགོང་དག་ཐུག་པ་ལུས་དེ་དེ་འདྲའི་ཤི་མི་ཤུ་ང་ཚོ་ཆ་རྐྱེན་ཞེ་དྲག་མེད་ཙང་། དེ་ཡིན་ན་ལྟོ་འདང་ཡ་ཞེ་ཡ་རེད་མ་ན་ད་ཁ་ཡ་ག་སུ་བབ་ན། དེ་འདྲའི་ར་ཤེ་ནོ་ལ་ཐུག་པ་འོ་ཙི་ལུས་ཚ་བའི་སོང་འདྲ་ཤེས་སོ། ད་ཅི་མེད་ལ་ཟེར་ན་ཡང་བསྐྱར་མཇལ་བ། ཅོ་ཐོང་ལུང་ནང་གི་ཡས་ལོག་ཚུ་དེ་དེ་ཡིན་ན་ལེའུ་ནང་གི་ན་ལགས་ལས་ལྷ་མི་འགྲོ། ད་ད་ལ་འདི་འདྲའི་ར་ཤི་ཅོ་ལེ་ཡ་ཤེས་སོང་གོ། ཡ་མར་མགོ་ནས་ཉེ་དེ་ཤ་པེ་བ་སེར་པོ་ར་ཅིག་ཤ། ཟག་ཤི་དེ་ངས་ཅོ་ཅིག་ལས་ཨ་མེ་བི་ཅི་ཤོག་འདི་འདྲའི་འདྲ་ཅིག་ང་ནས་ཅོ་ལེ་ལས་ཚ་བའི་སོང་འདྲ་ཤེས་དེ་ནོར་ཡང་ལས་ག་ཤེས་ཨ་ནི་ཡི་ཤི་ཡུ་གུ་དུ་རུ་ཡ་ལས། ད་སུབ་ཤ་དུར་པ་ལས་ཚ་དུ་བ་ལ་དེ་ཡི་ཤི། ནོ་དུར་ཀར་མ་མ་ཐོང་པ་དུང་དཀར་རྒྱབ་ཤ་པེ། དེ་འདྲའི་ར་ཅིག་ང་ནས་ནོ་དུར་མ་ལས། ད་ཡང་དེ་འདྲ་ཤ་སོང་གོ་ཡང་ལས་ཚ་དེ་ཡང་འོ་ཙེ་འགྲོ་ཡིན་པ། ད་ངའི་རོགས་པ་ཁྲ་ཤུག་དེ་ལས་འོར་གི་ནོ་ཚ་རོགས་པ། དེ་འདྲའི་ར་ཅིག་ཤ་ཤ་ནོ་དེ་ཡིན་འགྲོ་བ་ཤི་བུ་ག་ད། འདི་ར་ཅག་ཤེས་ཤེས་གོ་ཐུར་ཡ་དེ་ག་ཤེས། ཚང་མ་ཤེས་གོ་ཐུར་ལུས་འགྲོ་ག་ཤེས་ན་ཉེ་ལ་ཡུ་གུར་མགོ་ལངས་འགྲོ་ག་ཤེས་རོ། ལོ་རྒན་པ་གང་ཚང་ཉེ་ལ་སོང་ནས། གོ་ཐོས་ཚ་ལོ་ཅིག་ལ་བཏབ་པས་ཁྱེད་ད་ལབ་ཅི་དྲག་ཅི་དྲག་ཤེས་ཆོད་དུ་འདྲི་རྒྱ་ནོ། འདི་འདྲའི་ར་ཤི་ནོ་དེ་ལང་འདྲ་ཤེས་སོང་གོ། ད་གངས་རིའི་འདབས་ལ་ཡ་ནང་ཡང་ཡ་ཤེས་སོང་ས་ཤེས། སྐྱིད་པོ་ཞིག་ཡོད་དང་གངས་རི་པས། ད་འདི་འདྲའི་འདྲི་ཚིག་ནང་ནས་ཡང་ནོར་དེ་ནས་ཡོང་ད་ནི། ནོར་དེ་ནང་ལ་ཤ་ད་དྲང་ད་ནོར་དེ་ནས་ཡ་སྐྱིད་ད་ལོ་འདྲ་ཤེས་སོང་གི་མ། མ་ལོ་འོ་མ་ཅིག་གོ་ཤ་ཞིག་ཉལ་ཤེས་སོང་ད་དྲང་ལས་ཀ་དེ། དང་པོ་དེ་ད་འོ་མ་ཅིག་གོ་ཚུལ་དུ་ཤ་ཅིག་ཉལ། ཨ་ནི་ཤོ་འོ་མ་ལྷག་མ་འདི་རྒྱ་མཚོ་ནང་ལ་ཕར་བླུགས། ཤོ་ཉལ་ཡ་གི་ལྷག་མ་ཤོར་བ། ད་དེ་འདྲའི་འཇིག་ངང་ནས་པའི་ལུ་གུ་དེ་ལ་ཤ་ཚ་བྱས་ཏེ། ལུ་གུ་དེའི་ཤ་ཚ་ཞེ་དྲག་ཟ་ཤེས་གི་འདུག་ཆུང་ཆུང་དེར་བ། ད་དེ་འདྲའི་ཤི་ལུ་གུ་དེར་མ་ཨ་མ་དང་མ་ཡི་འདུག་ཁོང་ཚོ་བ་ཤི་ནི་ངའི་ཧྲི་བུ་འགའ་ཡོད་ར། མི་འགའ་ཉབ་ཡ་སི་མེར་ཙང་ཨ་ནི་ཡིན་ན་པའི་ལུ་གུ་ཞིག་ཐུབ་འདུག་ད་དེ་འདྲའི་འཇིག་ངང་ནས་ཨ་མས་པའི་ཕ་བུ་སི་པའི་ལག་དེའི་སྐྲ་སོང་པའི་ཐོ་ཨ་རྒྱ་ཡ་འདྲི། ཨ་ད་འདྲེ་ར་ཞིག་ང་རེ་རྫ་ཆུ་སྲིང་མོ་ཁོ་རེ་ཤོད་སོ་དེ་ཤང་གི་ངོ་རེ་ཆེ་ལེ། ཨ་ནི་ཤུ་ནི་ལེན་ཚར་བས་སོ་འདྲི་བྱེད་སོ་དེ་འདྲ་བྱེད་གི་མ་ནི། ད་ཡིན་ན་བའི་ལོག་དུ་རུ་ལྷས་ནང་ལས་པེ་ཏེ་བྱེད་པའི་རྩྭ་ས་ཅི་འགྲོ་གི་མི་འདུག་དུ་ལོག་དུ་གའི་བ་ཅིག་བརྒྱབ། ད་ནོར་ལ་ཐུག་པ་ཅིག་བསྐོལ་བཞག་ཡོད་དེ་ཅིག་དཀྲུག་གི་དཀྲུག་གི། ད་ཨ་མ་ཕ་གོ་སྐྱ་དྲག་གི་མ་རེད་བས་ད་སྣུམ་དྲག་དྲག་གི་ཡོད་རེད་ད་ས་ཞིག་ཉིན་གུང་གི་ཁ་ལག་ཅིག་བཟས་དེ་ནས་གྲོང་པ་ལ་ཅིག་སྐྱེལ། གྲོང་པ་ད་ཤིའུ་ཀ་དེ་ཤ་ས་ཞིག་རྩེད་མོ་རྩེ། ཨ་འདི་རེད་ར་བྱས་དེ་ནས་མ་ནི་ཉིན་གུང་གི་ཁ་ལག་ཅིག་བཟས་ཚར་ཡོང་དེ། ཨ་ནི་ལས་ཀ་འདྲ་རེ་ལྟོ་བ་ལ་ལས་ཡ་ཡོད་ན་མེད་ན་འདི་གའི་ལས་སི་ལས་སི་རེ་བྱས། ལས་ཀ་གོ་བདེ་རེ་ཁུར་པའི་ཡོ་ག་ཞིག་ད་ཞོན་པ་ཅིག་ཡོད་ཀྱི་རེད། ཡོ་ག་ཡོད་གོ་ནི་སྐད་གྲགས་རིགས་ཁུན་ཅིག་ཟེ་ཧེ་ཟེ་རྩེད་མོ་རྩེ་ད། འདྲེ་འཇིག་ང་ནི་ཨ་ནི་ནོར་རྫི་ལས་འགྲོ་རན་ཤག་ད། དེ་ནས་ཡང་ནོར་རྫི་ཤིང་བུར་བ་ཁ་ལས་ལ་ཡེ་ཙི་ལས་ཙི་ཕབ་གི་ད་ཡེ་ཤེས་པའི་ཕུ་ལ་ཡང་འགྲོ་རུ་དུ་གོང་ནོར་རྫི། ད་ཡེ་ཤེས་ངའི་ཁེ་སི་ད་ཙི་པོ་ཞུ་དེ་ན་ད། གནམ་གཤིས་གྲང་པོ་འདྲེ་ལས་ད་དེ་འདྲེ་ར་བྱས་ནོར་ལས་ཉེ་ཁོ་ས་བས་སོ་འདྲི་བྱས་སོ། ད་དེ་འདྲེ་ར་ཅིག་གི་ངང་ནས་ནི་མ་ནོར་དེ་བྱས། ལོ་འདྲ་ཤ་སོགས་འཁྱག་པ་ང་ནོར་གྱི་དང་འགྲོ་རྐྱེན་པའི་རྐྱེན་པའི་ཚད་ཞིག་ཁུར་མི་འདུག་པས་ད་ཡེ་ཤེས། ད་གྲོང་པ་ལ་སི་ད་ཕི་ཁྲིད་ཚར་འདུག་ཁོ་ཐང་ད་ལས། ཨ་འདྲེ་ར་ཆེ་ངོ་ཚོ་མོ་དེ་འདྲ་མང་དེ་འགྲོ་བ་ཞིག་ཡིན་གོ། འགྲོ་རྐྱེན་པོ་ཨོ་ཙི་ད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 ། འདྲེ་འདྲེ་ཅིག་བཤད་ཚུལ་དུ་དེ་ཤེས་པས། ནོར་དུར་དང་འདྲེ་ར་ཞིག་ཤེས་བོ་དུར་ག་དུས་ཡིན་ནས་ལས་ལས་ཇིའི་ལེམ་ཞུ་རྩེ་འགྲོ་གི་མི་འདུག་ཟེར་ཞིག་ཨ་འདི་འདྲེ་ར་ཞིག་ནོར་དུར་དུ་མང་དེ། ཨ་ནི་ལྷས་ལ་སླེབས་དུས་ཉི་མ་ལས་ལག་ཞིག་དེ་ཡང་འདྲེ་དེ་དུ་ད་ནོར་ལྔ་ལོ་གཅིག་ལ། ཟེར་ཞིག་རྩེད་མོ་རྩེ་ད་ནོར་ལྔ་ཙམ་མ་འདི་ན་ནི་ཡང་དེ། ལས་ཀ་ལས་ཡ་མང་དེ་ར་ཞིག་ཁུར་པའི་ས་སྟེང་ན་ཁོ་ར་རྒྱམ་འགྲོ་གི། ཟེར་ཞིག་ད་འདི་འདྲེ་ར་ཞིག་ནོར་དུར་བ་ད། ཨ་ནི་ཡིན་ན་བི་མི་ཟིན་མི་ཟིན་ཟིན་ལ་མི་ཟིན་འདྲ་ཞིག་ད་ཤི། ད་ཁེབ་ཅིག་རྒྱབ། ཉ་མ་གང་ཚ་ཁེབ་རྒྱག་གུ་རུག་ད། ང་ཚོ་ནང་ཟ་བོ་ཞིག་ད་ཀྱི་ཤ་ད་ཡི་ཤི། འབྲོག་པའི་ཅའོ་ཙི་རང་རེད་ད་ཅའོ་ཙི། ཅིག་སོ་ག་ཞིག་ད་དེ་འདྲ་འཇིག་ང་ནས་ངའི་བརྙན་ཐུང་ལས་མཇུག་འབྲས་སོ་འདྲ་བྱས་སོ། ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་ཞིག་གནང་ཡོང་རོགས་གནང་། ད་ངའི་ཅའོ་ཙི་དེ་ནས་ལས་ད་དེ་འདྲའི་རེད་ཅིག་ང་ནས་ཚུ། བརྙན་ཐུང་ནས་མཇུག་འབྲས་སོ་ད་ཨ་ནེ་ཁྱེད་རང་ཚོ་རེ་བ་ཆེན་པོ་ཡོད། ད་མདང་དགོང་མཚན་མོ་མཚན་གང་ཕྲེང་བ་གི་ཉལ་སུ་བཅུག་མ་བྱུང་ཁོ་ང་ཚོ་ས་ཕྲེང་བ་ནེམ་ན་ཨ་མོ་ལོག་ཞིག་ད་ཁ་ཉེ་བཅུག་གི་རེད། ཁུ་ཆུང་ནས་ཡང་མུག་སོང་ཞིག་ཞུས་དང་མ་ཞུས་ཞུས་ནས་ང་ཚོ་ཚོད་ལས་མི་ཤི་ད་ཨ་མོ་ལོག་མདང་དགོང་ཟས་ཟ་སོང་། དེ་ཉལ་ལས་ན་གར་ང་ཚོ་ས་ལ་ཕྲེང་བ་ནེམ་ན་ར་དང་ལོག་12་ལྷག་ཙམ་ཅིག་བསད་མྱོང་རེད། ད་ཁྱེད་རང་ཚོ་ཕྲེང་བ་བཀག་ཡག་གི་ཐབས་ཤེས་ཡག་པོ་དེ་འདྲ་ཡོད་ན་ང་ལ་ལ་དཔྱད་གཏམ་ཁུག་ག་འདི་ནས་ཅིག་སྐྱོན་ཡོད་ར་ནང་ཚང་མ་བཀའ་དྲིན་ཆེ། ད་དེ་རིང་དེ་འདྲའི་འཇིག་ང་ནས་ཕྲེང་བ་ལས་ཡོང་ཚར་སོང་། ད་ང་རའི་ནོར་ཚོ་འདི་འདྲ་ཡ་བྱས་སོང་གོ། ད་ལན་ཕྲེང་བ་ཁ་ར་ཁུ་དུང་གི་རེ་ཁོང་བཅུ་ལ་མི་བཅུ་ལས་པའི་ཕྲེང་བ་འབྲུ་དུས་ཀྱི་ཅོས་ད་ཁ་ལས་ཀྱི་ར་ཡི་རེ། དེ་འདྲའི་འཇིག་ང་ལས་དེ་ཡང་སྨན་པའི་དུ་རུ་ཤོང་ད་ངའི་ནོར་དུ་རུ་ལས། ད་ཡིན་ན་ལོག་སྟེ་ཡག་ཟེ་ར་ཤི་དུ་ནང་བི། སྙིང་ཞིག་ད་ཟ་དྲག་ཟ་དྲག་ཕྱིན་ན་ས་ཁོ་ཨེ། དེ་འདྲའི་འཇིག་ང་ལས་ཨ་མ་རྣམ་པའི་ཤོ་ཚ་བའི་སོ་འདྲ་བྱས་སོང་། ད་ང་ཚོ་འདི་གཏོང་འདྲ་བྱས་སོང་གོ། ད་ནི་ད་ཅག་ཤི་དུ་མི་ནང་ལོག་གི་ཤེལ་ལར་བཤད་ཙི། དེ་འདྲའི་འཇིག་ང་ལས་ང་ནོར་དུར་ཚང་འདི་པའི་ཁང་རིན་ཟླ་བ་ལས་ཐིན་འདྲ་བྱས་སོང་གོ། གནམ་གཤིས་གྲང་སེ་ནང་གོ་ཨ་མོ། ད་དེ་འདྲའི་འཇིག་ང་ལས་པའི་ཁང་རིན་ཟླ་བ་ལས་ནོར་ཐིན་འདྲ་བྱས་སོང་གོ། སོང་གོ་རོགས་པ་ཞིག་ད་པའི་བ་ཐི་ཚ་འདྲ་ནོ་ང་ད་ལ་ཕྲེང་བ་པོའི་དོ་ག་ཤེ། འཁྱག་པ་ཞིག་ད་ཤོང་རྒྱབ་དོ་ག་ཤེ་ནང་གོ་ད་ཡིན་ན་དེ་འདྲའི་འཇིག་ང་ལས། ཕི་འདི་འགྲོ་རོས་ཤི་མི་ནག་ད་ང་ལ་ལ་ད་ཤི་ག་དེ་ནི། ད་ང་ཡང་རྩེ་དེ་སི་ལ་ཡ་ནོར་ལས་བའི་སོ་འདྲ་རུ་ཁོང་ཚོ། ཡང་རྩེ་བར་དེ་ཤོ་ག་ཆེ་རི་ཀོ་སི་ཤེ། ད་ཡིན་ན་ཕི་དེར་འགྲོ་ལེ་མ་འགྲོ་རེ་ཤེ་ཆེ་དེ་ཡང་འགྲོ་ག་ཤི་རུ་ཀོ་ད། ན་གོ་རོགས་པའི་འབུ་ཕི་གཉིས་དེ་རེ་ནོ་ད་རོགས་པ་འབུ་ཕི་གཉིས་དེ་ནོ་ད་དེ་མ་དེ་ལོན་རོགས་ཤིན་ད་ང་། ནོ་ཡ་དེ་ཤོར་འགྲོ་ག་ཤུག་ང་རེ་ད་ཡ་ཞིག་ཏུ་ཙིག་སེ་ཡ་ནོ་ད་རྒྱུ་ཞིག་རྒྱབ་དུས་ན་སྐྱོང་མེད་ལང་གི་རིགས་ག་ཤེས་ཤོད། ཙིག་རྩེ་མོ་ཙི་ད་ཡིན་ན་འདི་འདྲའི་འཇིག་ང་ནི། ང་རེ་འདི་ནི་ཡ་དེ་ད་ང་ཚོ་ནོ་ཡ་དེ་འགྲོ་དུས་ལུས་ལུས་དེ་འགྲོ་འགྲོ་ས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 ོ་ནོ་ཡ་དེ་འགྲོ། ད་ཡིན་ན་ངའི་རོགས་པ་མཉམ་པོ་ཚོའི་རྩ་ཟིན་འགྲོ་བྱས་སོང་གོ། ད་རོགས་པ་མཉམ་མ་ལྟ་བུའི་ཆག་སྒོ་ཚ་ཐར་ཀུན་སྤྱོད་ཀྱི་རྒྱུག་ལོ་ཞིག་ལ། ད་ངུ་གཉིས་ཉི་མ་ལག་པ་ཞིག་བཏང་བཏང་ཞིག་ག་ཞིག་དེ་འདྲའི་རྗེས་ང་འདས་ངུ་ཚོ་མ་ཆག་སྒོ་ས་སླེབས་སོང་གོ། ད་ ད་ཤིང་བཙུགས་ཟིན་འདྲ་ན་དེ་ཤིང་བརྐོས་ལ་ཟེར་ནོ་གང་ང་ཚོ་ཨ་ཁུ་རྒན་པ་ཞིག་ད། ཕར་ཚུར་ཤིང་བརྐོས་ནས་དེ་ལ་འོང་ག་ཤིང་ཉམ་ད་དེ་མི་ང་། ཧ་དར་ངོ་སུ་ནོས་དེ་ནི་ཡ་ཏབ་ཙི་དུ་པེ་ཡ་ཐི་དུར་ཁོ་ལེ། གངས་རི་ཁོ་རེ་འདབས་ལ། འདི་འདྲའི་འཛིན་ང་འདི་གོ་གཉིས་ལྟ་མོ་ཡུན་རིང་ཞིག་ཐོག་མ་ཞིག་ཙི་ལག་པ་ཞིག་དང་ལག་པ་ཞིག་དང་། ངས་ཀྱང་ཤི་ཙ་འདྲ་ཞིག་གི་རྒྱུ་བོ་ཙི། དེ་རིང་གར་ཕི་ཁྲིད་དུ་མི་ལྟ་ཡ་ད་ཡུ་གུ་ཞིག་ད་ཁ་ནས་འགྲོ་མི་ལྟ་ཡ། ནང་ད་མི་ཚེ་སྲིད་ལོ་ཞིག་ལ་སྐད་འདྲ་བོ་ད་ཚེ། ཁྱེད་ནང་ཚོ་གོ་ན་འདྲ་བ་ཞིག་ཤོག་ཨ། ད་འདི་འདྲའི་རི་ཇི་ང་ནས་སུ་ལོ་ཅིག་གུ་ཤུ་ཤུ་ལེན་ད་ཡིན་ན་ང་ཚོ་སྨན་མང་པོ་ནང་ཚོ་བརྒྱབ། ད་ཡིན་ན་མཉམ་པ་ཐུར་ཕ་ཕུ་རི་ཅིག་རྒྱབ་གཏོང་དུས་ཀར་ཨ་མོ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 ། འབྲོག་པ་ར་བ་ཀར་པའི་མཉམ་པ་ལ་ཀ་དམ་མ་དགའ་བོ་མ་ད་ང་ཚོ། ཅེག་ལ་ཅེག་ག་ཁྱེར་ཚེ་ད་དེ་རིང་མཉམ་པ་ཁི་ཁྱུ་ནང་ཚན་ཕ་ཧ་ཐུབ་ཐུར་རྒྱབ་དེ་ཡོད་རེད་ད། དེ་འདྲའི་རྫིང་ང་ལ་དེ་ཡིན་ན་མཉམ་པ་ཐུར་སེ་ཨ་མོ་ཁྱིམ་ན་བར་ཚེ། ངས་གཙང་ར་ཙི། ད་ཁོང་ཚོས་ད་གར་ཅོང་ཙེ་སོགས་ཁྲི་ཁྲག་ཞིག་ནང་ཁོ་དེ་འདྲའི་རྫིང་ང་ད་ངས་བྱ་ཅིག་ཀོ་ལོང་ག་ཤེས། གནམ་རྒྱབ་དུས་དེ་བྱ་དེ་ཁོ་མགྱོགས་ལན་འདྲ་གནང་གོ་ད་ཁོང་ཚོ་བྱ་གཏོང་ཕ་ཚོས་བྱ་དུར་དེ་འདྲ་བྱེད་དེ་ཡིན་ན་ཅག་གཏོང་གཏོང་ག་ཤེས། བྱ་ཅག་ཁོ་ཚ་ལི་མ་ཚེ་ཅག་ཞིག་ད་བུ་ཁོ་ཚ་སོང་ད་ཁོ་ཚ་རྒྱ་རྒྱ་ཛོ་ར་ཁོ། ར་ལ་ཁི་ཡ་མ་ཚེ། ཁུ་དུས་དུར་ཕ་ཙིམ་ད་དུ་གོ་ནུ་ཐི་རྒྱ་ཛོ་ར་ཁོ། ད་ཡིན་ན་བ་ཅག་སི་དུ་ཤང་ཤང་ར་ཅིག་གོ་ཡ་ཤེས་སོང་ད་ཀྱང་ཤི་དུ་སེ་ལི་ན་ཟི་དེ་འདེ་རུ་གོ་བ་ལེ། ནུ་ཁ་མི་དེ་ན། དེ་འདྲའི་རྫིང་ང་ལ་དེ་ཡིན་ན་ནུ་ཙི་ཐོང་འདྲ་ཤེས་སོང་ད་ང་ཚོ་དགོང་དག་གི་ནུ་ཙི་ཡ་ཐོང་ཆུ་ཚོད་4་པའི་ཡིན་ཡང་ཐོང་པའི་རྣམ་པ་དེ་འདྲ་ཞིག་རེད་གོ། ད་ཡི་ཤི་ནུ་དེ་འདྲའི་ར་ཅིག་ཤོང་ཐོབ་དེ་དེ་རིང་ད་ཅོ་ཨུ་ཚུར། ཕིས་ད་པའི་བར་ཁྲིད་དག་ཞིག་ནང་གི་ད། དེ་འདྲའི་རྗེས་ང་ནི་ཨ་མོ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 ་དེ་རིང་ཉོ་བ་ཞིག་ཡང་ཚུགས་ཤིང་འདི་ལ་ཁ་ཞིག་ཤོད་དུ་ན། ཤོ་རྒྱུག་གི་ནི་ཤོ་རྒྱུག་གི་ན་ཁོ་ད་ཉི་མ་ད་བི་འདི་ཟེར་བ་ངས་ཀྱང་ཡིད་བརྟན་གོ་ཨ། ད་ཀྱང་ཤི་དི་སེ་ལོ་འདྲེ་ཤོག་ཁྱོད་ཚོ་གོ་གོ་ན་འདྲ་བ་ཞིག་ཨ་རྒྱབ་གི། དེ་ན་ལ་གན་འདྲི་ཨང་གྲངས་འོག་ཐི་གང་། གན་འདྲི་དོ་མོ་རོ་ན་བཀའ་དྲིན་ཆེ་ས་ཞུ་རྒྱུ་ཡིན། དེ་འདྲའི་རིགས་ང་ནི་ཨ་མོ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 ་ང་ཚོ་ཀོ་ཤུང་ནི་མ་ནོ་མ་ཉིན་གོ་ལེན་པའི་རྣམ་པར་ངའི་ཡུལ་གི་དུ་ཅུ་བ་བྱས་དང་མ་བྱས་མི་ཁྱེད་ཆལ་པའི་དབར་སླེབས་ད་ནང་ད། དེ་འདྲའི་རིགས་ང་ནི་ཁོ་ཚོ་ནི་དེར་མ་འཛོམས་འགྲོ་ངེས་ནི་མ་ཐེན་གོ་ཚེ་ད་ཐོང་། ང་ཐང་རྒྱལ་བཙན་པའི་ནི་མདོ་ངའི་རྩེ་ལུས་ཡོད་ལ། ད་ནི་རེར་ཟིན་ང་ནི་བ་ལ་ད་ཁ་ཡག་ཟེར་ན་ཁོ། ཁོ་ཚོ་ནུས་པའི་མར་ཐིན་འདྲ་ང་པའི་བར་རྩེ་ལུས་ཤོད་དེ་དོར་ཁོ་ད། ཡུ་གུ་ཁེ་ཤལ་ཅིག་ཤོར་དང་མ་ཤོར་ཤོར་ནི། ད་ཡིན་ན་ང་རེ་མཇུག་དེ་ངོར་གི་ནུས་ཙི་ཟ་མགྱོགས་པོ་ནོར་འགྲོ་བྱས་སོང་ཁོ། ད་འདི་རེར་ཟིན་ང་ནི་ང་ཚོ་ནུས་མ་འཁྱག་པ་ཁ་ཞིག་ཆུ་ཅིག་ན་ཤིན་ཏུ་ཨམ་བ་ལ་ཁེ་རྒྱུ་མ། ད་ཡིན་ན་འཁྱག་པ་ཁ་ནས་མ་སོང་ཚུལ་དུ་འགྲོ་ས་མི་ཉན་བྱེད་དེ་ཤོར་ཁོ་ཚོ། ད་ཡིན་ན་ཆུ་ཞིག་ད་བྲིས་ཡོད་ན་ད་ན་བ་ཞིག་ད་ཤ་མ་ན་ཀར་ཧང་གོ་བ་ཡན་ལ་སམ་བཏང་མ་ན། ངས་གུ་དོ་སྐྱེ་དུ་ནུས་གང་ཚོ་རྐུབ་རྩ་ཤོར་འགྲོ་ཀུན་བྱེད་ཀྱིན་ང་འགྲོ་ནོར་གུ་བར་བསམ་མ་མ་ཤོང་ཨེ། དེ་རིང་ཤི་ནས་ངས་ཤེས་འབུར་བ་ད། ངས་ནོར་གུ། ད་ངས་སེམས་མི་ནག་རོགས་པ་ག་རེ་དེ་ལས་ཤོག་ད་དེ་འདྲའི་ལྟོ་ཡི་ཅི་ད་ཆབ་གསང་ཁྱིམ་ས་ཐམས་ཅད་ཤར་སོང་། ད་དེ་འདྲའི་རེ་ཤེས་ཙག་པོ་ཞིག་ནོ་དེ་འདྲ་ཤེས་སོང་ཁོ་ད་ཕིས་ད་ཚང་ཁྲིད་དོར་ཁོ་ད་ད་ལོ། མ་ལ་དེར་སོ་ཅིག་ཉི། ད་དེ་འདྲའི་རེ་ཅི་ང་ནས་དེ་ནི་ཕིས་དུར་གེ་མ་འགྲོ། ད་ཁོང་ཚོ་ནི་མགྱོགས་པོ་ལྷས་སླེབས་འགྲོ་ར་ཁོ་དེར་མ་དེ་འགྲོ་བ་ཤ། འགྲོ་བ་རྒན་པོ་འོ་ཟེར་ད། དེ་འདྲའི་ར་ཅིག་ང་ནས་དེ་འགྲོ་ག་ཤུ་རུ་ཡོ། ནུ་དེ་ན་ད་ང་ཚོ་ལྷས་སླེབས་ཚར་སོང་གི་ད་ང་ད། ད་རོགས་པ་གཉིས་པའི་མ་དེ་འགྲོ་རུ་སྟོད་པ་ས་ད་མི་ནི་ང་ལྐོག་ཏོ་ག་ཤི་ནོ་ང་སྟུག་པ་མི་ཉིས་ཕྲན་ལ་འདྲ་ན་ཨེ། ཚོགས་གཙང་ཚེ་ད་ང་ལྷས་ལ་སླེབས་སོང་གོ་ཟེར་ག་ཤི། ད་ཁོ་གཉིས་དེ་འགྲོ་རུ་པའི་མི་ན་ན་མ། ཆུ་ཚོད་1་ལྷག་ཙམ་ཟིག་ག་ཤེས་རྩེད་མོ་ཚེ་དེ་ག་སུ་ད་ཅི་ཤེས་མེད། ད་ཡིན་ན་ངའི་ནུས་ལྷས་ནང་ལ་སླེབས་སོང་། ད་རོགས་པ་ཞིག་ད་ཁོ་གཉིས་ཅ་ལག་དེ་གོ་སོང་། ད་ཅ་ལག་དེ་རྒྱུ་གང་མི་ཤེས་གི་ནུ་མི་ད་ཅི་ཟིན་སོང་། ཨ་ཡེ་ཤེས་དེ་འདྲའི་རྫིག་ང་ནི་ངའི་ཕི་ཉི་མ་འདི་ལ་མཛེས་མོ་འདྲ་རྩིས་ད་ཡིན་ན་ཕི་དུར་འོ་སི་ཀྱི་དུས་དུས་ད་ཕ་ཤ་ལ་ཉེ་ཆ་ལ་འཁྲབ་ད་ཡིན་ན་ཤོང་ཤི་རྒྱུ་ན། ད་འབུ་དེ་ངའི་སེང་གུ་གསུམ་ཁ་སེང་གྱེར་ཁ་པར་ལག་པ་ཅིག་ཁྱི་དུས་དུས། ད་ལོག་སྟེ་མ་འཛུལ་འཛུལ་ཤི་ན་ཁོ་ད་ཁོང་ཁྲོམ་གི་ལ་ཅེ་རག་ཤི་དུར་ད་ད་ཁོ་མ་ཅེ་ཤུགས་ཀུན་འཇོག་གིན་སི་ཁ་ཤེ། ད་དེ་འདྲའི་རི་ཅིག་ང་ནས་དེ་ཡིན་ན་ག་རང་ངའི་ལུ་གུ་དེ་ལ་བྱམས་པ་ཅིག་བྱེད་ཚོད་དུས། དེ་འདྲའི་རི་ཅིག་ང་ནས་དེ་ཡིན། ཉིན་གཅིག་ཉི་མ་ཉིན་ག་ནོར་གྱི་གཅན་གཟན་དཔའ་བོའི་དེ་ལས་རྣམ་པ་ཟུར་ཙམ་ཞིག་བསྟན་ཡོང་རྒྱུ་ན་ཁྱེད་རྣམ་པ་ཏན་ཏན་སྐྱིད་འགྲོ་རྒྱུ་རུང་། ད་སྔོན་མ་ཡིན་ན་གཅན་གཟན་གྱི་ནོར་ཕར་བབས་འགྲོ་རེད། ད་དེང་སང་ནོར་གྱི་གཅན་གཟན་ཕར་བབས་འགྲོ་ན་ཁོ། ལྷན་རྒྱས་ཞོགས་པ་དེ་རེད། ད་ཐ་ན་ང་ད་གུ་ད་ཤོག་ཨ་མའི་གང་སུ་ཁོང་དེ་རེད་ན་ཁོ་ང་རའི་གང་སུ་རེད་དེ་མེད་སེམས་སུ་ཨ་མའི་གང་སུ་ཁོང་དེ་ཡིན་དེ་ན། ཨ་དེ་འདྲ་ཞིག་ཡར་ལངས་ཨ་མའི་འབུ་དེ་རུ་ཤོག་ད་ཐེངས་ཅོག་ལེ་བའི་བརྙན་ཐུང་དེ་ཕན་ཡ་རག་མ་སོང་ཡིན། ལྷན་རྒྱས་དགོངས་དག་ཞུ་རྒྱུ་ཡིན། ད་དེ་འདྲའི་རེ་ཅིག་བྱས་ཚར་དུས་ནོར་རྫི་ཚོང་དེ་འགྲོ་ཡ་བྱས་སོང་ཁོ། ད་དེ་རིང་དེ་འདྲའི་ར་བྱས་ཚར་དུས་གར་གངས་རི་ཡོད་ཐོག་ལས་ཚོང་དེ་མཐོང་འདྲ་བྱས་སོང་གོ། ད་དེ་འདྲའི་རེ་བྱས་བི་ཡུག་དུས་ནོར་གི་གཞུང་འགྲོ་ཐུབ་མི་ནུག་བི་ཕ་སོང་ཚུལ་སོང་གོ་ར་གོ་དེ་ད་གནམ་གཤིས་གྲང་པོ་འོས་སོང་ནུག་ལག་གི་ཡ་མ་ས་བབ་མཐོ་ཚད་ཞིག་ད་5000་ཐོག་ལོག་རུ་ཁུ་ད། བ་ལས་གྲང་དུ་མ་གྲང་བར་དོ་ས་ཤ། ཨ་འདྲེ་ར་ཤ་ནུ་ལས་འུ་ཙི་ཧྲི་ལས་བའི་ཁུ་རི་ཁུ། རྩྭ་ས་ས་ལས་ཡ་ལེབ་དུས་ཆུ་ཚོད་10་པའི་ཡན་ཡོང་ཅི་ཚ་དེ་ནང་ཁུ་ད། དེ་འདྲའི་ར་ཅིག་བྱེད་ཚུལ་དུ་བ་ཀ་རོགས་པ་ཉི་མ་ཞིག་ད་ངའི་ཉན་ལས་དེ་ཚ་རེ་ནུ་ཁུ། ང་ཚོ་དེ་འདྲའི་ཡ་ལེབ་ཚ་དུས་ཤིང་བཅད་བགོ་བཤའ་ཞིག་བགོ་ཡ་བྱས་སོང་ཁུ། ཤིང་གོ་གུན་སྐད་གྲགས་འོ་རུང་ང་ཚོ་ཁྲོམ་ཁ་ལ། ཨ་དེ་འདྲའི་ངུ་གཉིས་ཀྱི་ཤིང་གོ་རོགས་པའི་ཤོད་ཅིག་ལས། ནོ་ད་ཕ་སྐྱོ་ར་ཅིག་དེ་ནང་ཁོ་ཐན་དུ། རོགས་པ་གཉིས་ཀྱི་ནོ་ཐི་རྩ་ཤོང་ཁོ་དེ་རིང་ང་ཚོ་མི་ང་སི། པའི་གངས་རི་འདབས་ཐོག་ལ་ཡང་ཤ་དེར་གོན་དེ་ཡ་ཤེས་སོང་ཁོ། ད་ཐབ་ཐོ་དེ་ཕ་རྒྱབ་ཚུལ་གྱི་མི་རིགས་ད་དེ་འདྲའི་རིགས་ཀྱི། ཨ་རི་བའི་སྟོན་འདྲི་ཤེས་སོང་ཁོ། ཨ་ཐབ་ཐོ་རྒྱབ་ཚུལ་དུ་བ་ལ་མི་ག་ཅེག་སུ་པའི་ཤ་ཅི་མ་གོན་ན་ད། ཡག་སེ་ཡག་སེ་ལྟོས་ཤིག་ནུ་གང་ཟག་ལུས། ཁོ་གཉིས་ཅི་ད་ལྟོས་ནི་རི་བྲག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 ་ཞིག་སྟེ་སླེབས་བྱུང་ས་ཁོ། དེ་འདྲའི་རི་ཅིག་ང་ནི་ཡ་སླེབས་དུས། ངའི་འབུ་ཅིག་ནི་ཕི་ཁྲིད་ཚ་སོང་གི་དེ་སྐད་མི་དགེ་རེད། ད་དེ་འདྲའི་ར་ཅིག་བཤད་ཚུལ་དུ་ངའི་འབུ་ཕི་ལ་ང་འདུག་ཁོ་ཚོ་ཤ་དེར་ཕ་ཤང་ཤང་གོ་གོ་སོ་དེར་ཀྱང་དེ་ནག་སི་གི་རེད། རྩེད་མོ་རྩེ་ད་དེ་རིང་ཡིན་ན། ང་ཚོ་ཡོད་པའི་མི་ཤ་ད་པ། ངས་ཁྱེད་རང་ཚོ་གཅན་གཟན་གྱི་ནོར་མ་བ་ཞིག་ནོར་གྱི་གཅན་གཟན་ཕམ་འགྲོ་ནུ་ད། ང་ཚོ་དུས་ཡིན་ན་ད་ག་འདྲ་ཡིན་ན་མི་ཤེས་ས་ཤེས། ཧ་དེ་འདྲ་ཞིག་གཅན་གཟན་ནི་ཕ་ཕོ་ཚ་བའི་བསམ་འདྲ་བྱས་སོང་། ང་ཚོ་མཛད་ར་བྱས་དེ་དེ་ནས་འབུ་དེ་ལ་ཐུག་པ་ཅིག་མ་ལུས་ན་ན། ཡང་མི་དེ་རིང་འཕྲོ་བཏོན་ནས་འདི་ཡོད་ར་ཕི་བྲིས་དུས། ཕ་ར་ནམ་སི་དུས་ཤང་ཤང་ར་ཅིག་ཤོག་ཚ་རེ་དེ་ཡིན་ན། ང་ཚོ་ཆ་ལས་ཁོ་བའི་བསམ་འདྲ་བྱས་སོང་། ཆ་ཁོ་ཡ་དེ་མགོ་སེ་ར་བྱུང་གོ་ས་ཤེས། ལྟོས་བའི་ཁ་ནས། ཨ་དེ་འདྲའི་ར་ཟེ་རོགས་པ་རང་གོ་ཡོ་ག་ཡོད་ས་ལ་ཡོ་ག་ཡོད་ཡོ་ག་ལྐུག་ས་ལ། ཧོག་ད་ལ་ས་ལ་ལི་ད་ཡིན་ན་དེ་ག་ཤེས་ཁོ། དེ་དེ་འདྲའི་ར་ཟེ་ཚ་དེ་འུ་ཚོ་ཁ་ལག་ཅིག་ཟས་ཤེས་སོང་ཁོ། མར་པ་སི་དུས་ཤང་ཤང་ར་ཅེ། གཅིག་དང་མེན་པོ་སི་སི་གི་མར་ད་པ་ཅི་ཡོད་མི་འགྲོ་བསམ་རིན་འདྲེ་ལྟར་ཡིན་མིན་ཁོ། ཅི་ཡ་ཁ་ར་མ་ནང་པ་ད་ང་ཚོ་ད་འབྲོག་པའི་ཕོ་ལ་དེ་ཞུས་ནི། གཅིག་ཏུ་མེན་པོ་བ་ར་སི་མ་རི་ཟ་ཤི། ཨ་དེ་འདྲ་ཟེར་དེ་ང་ཚོ་ཏོ་ནི་སེ་ཚ་སོ་པ། ལོ་ཚོ་གཏོང་འགྲོ་ཤེས་སོང་ང་ལ་ཐོར་རྗེ་ཟ་ཤི། དེ་ཕོ་ལ་རྒྱ་ཆེན་པོ་རི་སྐྱིད་པོ་ཡོད་ར་ད། ན་རེ་ཁུ་སི་ག་ཤེར་ང་ཚོ་ད། མར་འུ་ཚོ་འུ་ཚོ་ཡིན་རྒྱུ་ཞུ་རི་ད། ཡ་ག་ནི་ཁྱོ་འུ་ཚོ། ད་རོགས་པའི་གུ་དེ་སྐྱེ་དེ་ཁར་ཨ་མོ་ནུ་གང་ཟ་ལུ། རི་དྲག་རི་དྲག་ཤར་ཁུ་ངའི་ཡུ་གུ་དེ་ལ་ལ་ཡོ་ཅིག་བུ་དམ་ནི། ངས་ཅིག་རྒྱབ་རོགས་པའི་ཅིག་རྒྱབ་ཡོད་ཤི་ན་གང་ཤེས་མིན་ཁོ། ད་ངས་རྒྱན་ཤི་ས་ལ་སོང་ཁོ་ན་མེད་ན་སེ་དམ་མ་སེ་མེད་ལ་རྒྱན་ཤི། རྒྱན་ཤི་ཁུ་གོ་ནི་ང་ལ་འདྲ་བ་ཤེས་ཤོ་ཨ་ཚོ་མགྱོགས་པའི་ཁྱི་ན་ཚོ། ད་དེ་འདྲའི་ར་ཅིག་ཤི་ཚེ་དུས་དེ་ནས་བ་ནོ་དེ་འདྲ་ཤ་སོང་ཁོ། ཡུ་གུ་གཉིས་ཀྱི་དུ་གཅིག་སླེབས་དེ་བཞིན་ད་གང་གི་པི་གང་རི་ཁུ་རི་གང་བ་སླེབས་ད། དེ་ག་སུ་འགྲོ་ན་ད་པི་ཡག་སེ་ར་ཉང་སར་ཁོ་ད། དེ་འདྲའི་འཇིག་ང་ལས་ནོ་མ་ཙུམ་ཟ་དུས་ང་ཚོ་ཕི་སྐྱིད་དེ་ལ་ཁེར་བ་མ་རག་པ་ཞིག་ཕི་སྐྱིད་ན། དེ་རིང་གི་ཕི་དེ་ག་དུས་ཁྲིད་མི་ཤེས་ན་ནོ་ཁོང་ཚོ་ཤ་ར་གོ་དེ་ཤི་དེ། ཁ་ཁ་ཁྱོད་ཧ་དུས་ཁྲིད་ཡིན། ད་ལ་མ་འགྲོ་ད། ཁྱོད་ས་རྒྱང་ཐུང་། ཕི་སུ་ཁྱོད་ནག་ད་ག་གཏེར་ས་ཆེན་རིགས་ཁྲིད་དེ་ནང་ད། ད་ཁྲོང་ཨ་ད་ཟེར་འགྲོ་དྲག་འགྲོ་དྲག་ཤི་ནོ་གོ། ད་ལ་བུ་དེ་ཡག་ཟེར་ར་ནང་ད་རོགས་པ་ཞིག་ད་དེ་ནས་མ་ནོ་གཏོང་ཤོང་གོ། ཨ་ཡིན་ན་ང་ཚོ་དེ་འདྲའི་ར་ཅག་བྱས་ནོ་དེ་འགྲོ་ག་ཤི་རུ། ད་དེ་འདྲའི་ར་ཅག་བྱས་ཚེ་དེ་བ་སར་པོ་ར་ཅག་ནོ་དེ་འགྲོ་བྱས་སོང་གོ། ཁོ་གཉིས་ད་པའི་མགྱོགས་པོ་ཤི་ན་འགྲོ་ནོ། ད་དེ་འདྲའི་ར་ཅག་བྱས་ཚེ་དེ་ཁོ་ཨའི་ཕ་ཤང་ཤང་ར་ཅག་བྱས་དེ་འགྲོ་ག་ཤུག། ད་རོགས་པ་ཅང་མི་ཚང་པའི་སོ་འདྲི་བྱས་སོང་། ད་དེ་རིང་པའི་ཕ་ཤ་ཚུལ་བཞིན་བི་གསུམ་ཏག་ཏག་སྐྱེས་སོང་གོ། ད་ཡིན་ནའི་ལས་སྤང་གེ་སྟེགས་དགོས་མ་ན་མེ་དྲ་ལང་འགྲོ་ནོ་གོ་ནས་མ་ད། ད་ཁོ་གཉིས་སྐད་ཆ་ར་བཤད་དེ་འགྲོ་ག་ཤི་རུག། ཁྱག་པ་གང་ལ་མ་ནོར་དེ་འདི་ལོན་འགྲོ་ག་ཤི་རུག། ད་ཁོ་ཡ་ཤོང་འགྲོ་ཐུབ་མེད་འདྲ་ནོ་ཨ་མ་ཤ་ལ་མ་འགྲོ་མི་ཤ་ལ་གྱོང་འགྲོ་ནོ། ད་དེ་ན་མ་དེ་དེ་ད་ཨོ་ཙི་ལང་ཀར་སི་གོ་རོ་བ། བི་ཤི་ད་དེ་ན་མ་ཅིག་གྱོང་འགྲོ་དེ་དེ་གྱོང་ར་མ་དེ་མི་ཁྱོ་པོ་ཏོ་སིང་ནས་སོང་། ཉོ་ཙི་ག་ལ་ཁག་ཤུང་ག། ཁག་ཤུང་གོ། པོ་ཏོ་སིང་ནས་ཕ་སོག་ཚུལ་སོག་ད་ཡིན་ན་དགེ་བ་གི་རྒྱུ་ཁྱི་སོང་གོ། དགེ་བ་མ་ཁི་ན་ནོ་ས་སྟེང་གི་མ། ད་དགེ་བ་ཁི་དུས་ལམ་ཇ་འགྲོ་མིན་ད་དེ་འདྲའི་ར་ཅིག་ཤི་ནོ་དེ་འགྲོ་བཤད་སོང་གོ། ད་དེ་འགྲོ་དུས་གྱོང་འགྲོ་ག་ཤི་ནོ་གོ། ད་ཡིན་ན་བི་ཙ་ལུ་ཤོད་ནི་ཁོ་གཉིས་འགྲོ་ར་མེད་བ་བྱས་འགྲོ་ནོ་གོ། ཁོ་ཚོ་ནོ་དེ་ངའི་བི་དེ་རུ་དེ་འགྲོ་བཤད་སོང་གོ། ད་ཡིན་ན་ལྷས་ལ་སླེབས་པས་སོ་འདྲ་བྱས་སོང་། ད་ཁོ་ཚོ་དེ་ནས་མི་འབྱོར་མ་དེ་བསྐུར་གོ། ད་ང་ལྷས་ལ་སླེབས་པ་རེད་གོ། རོགས་པར་མགོ་ད་ངའི་ནོར་དུར་དེ་འདྲའི་ར་ཅིག་ང་ནས་ཡར་སྟོན་འགྲོ་ཡ་བྱས་སོང་གོ། ད་ཡིན་ན་ཐོང་ཨ་འདི་ཚུལ་མ་ཟིན་པ་ཅིག་ཞིག་ལག་པ་གཅིག་གིས་ཧྲི་བིང་མིང་ལག་པ་གཅིག་གིས་ལྟ་དགོས་དུས་དཀའ་ལས་ལ་ཡ་ལག་ཚུན་དམ་པ་དེ་ཕི་གི་དྲག་ཞིག་ན་འདུག། དེ་རིང་ཡིན་ན་ཕ་ཞེ་ཚུ་ཞེ་ཡིན་ན་པེ་ཡི་དུར་ཕི་མ་ང་སྐྱིད་སོང་། ད་ནོར་དུར་སེམས་པ་ཅན་ལོ་ཕི་ཁྲི་དུར་དུར་ལ། དེ་ཡིན་ན་སེང་གང་དུ་གོ་སྐྱེ་དུས་ཨ་མོ་གོ་ཁུ་རེ་ལ་དེར་སུ་ནོ་ད། ད་ནོ་གཅིག་གི་ཁེབས་རྒྱབ་པའི་རྣམ་པ་དེ་འདྲའི་རིགས་གོ། ད་ཡིན་ན་ཁེབས་རྒྱབ་ཚར་དུས་གོ་དེ་ཕ་རྒྱབ་ད་ནོ་ད། ཡ་རུ་ད་ལོག་ཐུར་ཕ་ཤང་ཤང་ར་ཞིག་དེ་ནང་གོ། དམ་པའི་ནས་ལས་ཕི་ཁྲི་འགྲོ་ར་ཅིག་ཤེས་མགྱོགས་པོ་རེད་དེ། ད་ཡིན་ན་ཨ་མ་ཕི་ལ་པའི་ཁ་གུ་ལུས་པའི་གང་རེད་གོ། ད་ཕི་ཅུང་ཁོ་ཤི་ད་ཕ་མཉམ་ཤི་དེ་ནང་། ཨ་འདྲེ་ར་ཅག་བྱས་ཙ་དུས་རྩ་ཅག་ལུང་ནས་ལས་ད་འདོད་རེད་དེ་མོ། ད་འདོད་ཁྲིད་མ་སོང་ཕི་ས་རོབ་དུས་མི་ཤི་ད་ཁྲིད་ས་མ་ངས་ཞབས་གནས་ཤིག་ཡོང་པས། དེ་ཡིན་ཁྲིད་ཚ་ལ་མ་ལི་སི་དུ་ཤང་ཤང་ར་ཅག་ཁྲིད་འདུག་ག་ཐེག་གི་ལ་ས་དེ་ད་ཡིན་ན་མི་ཕི་ཤི་ད། ད་དེ་ཕ་ལེན་ཚ་དུས་དེ་གང་ཤ་ན་དེ་རྒྱུ་ཤོ་ཡོང་ས་རེད་ས།